ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། མ་བྱུང་ཡུན་རིང་། ཨ་ནི་ཁྱོད་ཚང་མ་བདེ་བོ་ཡིན་ཤག་རེད། ང་བདེ་བོ་བདེ་རྐྱང་ཡིན། ནི་ཁ་ས་ད་ངས་རྒྱུན་རིང་པོ་བྱས་ནས་ཡུ་ཊུབ་ཅིག་བཟོ་བསྡད་ཡོད་ར། ཨ་ནི་ད་དངོས་གནས་བྱས་ན་ང་ད་ད་ལྟ་བར་དུ་ང་ངོ་དེབ་ནང་ལ་རྐྱང་རྐྱང་དེ་བྱེད་བསྡད་རེད་པ། ག་རེ། ང་གིས་ད་སོ་སོའི་བསམ་ཚུལ་འདྲ་ཡིན་ན་རེད། ད་མིན་ན་ཡང་སོ་སོའི་ངོས་ནས་མཚང་གཏམ་འདྲ་འདི་ཡིན་ན་རེད། ངོ་དེབ་ནང་ལ་རྐྱང་རྐྱང་བྱེད་བསྡད་པ། ད་ངས་དེ་དཀྱིལ་མ་དེ་ཡང་ང་ནི་ཁ་སོ་རུ་ད་ཡུ་ཊུབ་དེ་ད་ཚོགས་ཞུགས་པ་ཟེར་གོ་མ་རེད་པས། ཡ་ཞེ་དྲག་ཕ་ཡ་ཟེར་མེད་དུས་ཙམ་པ། ཨ་ནི་ད་ང་རའི་བསམ་བློ་བཏང་རྗེས་ཨ་ནི་ཐག་གཅོད་འདྲ་དེ། ད་ཞར་བྱུང་ང་དེ་ངོ་དེབ་ནང་ནས་སོ་སོ་གི་སེམས་ཀྱི་ཚོར་སྣང་ཅིག་ཡོད་མ་རེད་པས། འོ་འདི་གི་ཚོར་སྣང་འདི་ད་དེ་ངོ་དེབ་ནང་ནས་བཤད་ཐུབ་ཀྱི་འདུག་ཨ་ནི་ད་དེ་གམ་འགྲིག་ས་རེད་བསམ་བྱུང་ར། ཨ་ནི་གི་ནས་ལས་དེ་ད་ངས་ཅིག་རེད་མི་འདུག་ད་ངས་མི་འདུག་ཟེར་ནས་ལས་གང་ལྟར་སོ་སོ་འདོད་པ་ཁེངས་ཀྱི་མི་འདུག་ག་རེ་ཟེར་ན། ད་སོ་སོའི་སེམས་ཚོར་ཁ་སོ་རེད། ད་སེམས་ཚོར་གཅིག་པོ་བཤད་ཡ་མིན་པ་བྱས། ཨ་ནི་ངས་དེ་ནས་ཡང་ང་རང་ཏོག་ཁ་སོ་རེད། ད་ཡུ་ཊུབ་བརྒྱུད་ལམ་ཡིན་ནའི་རེད། ད་ལྟ་བར་དུ་ང་ད་ངོ་དེབ་བརྒྱུད་ལམ་འདི་གི་ཐོག་ནས་སོ་སོའི་ཚོང་ལས་ཆུང་ཆུང་ཆུང་ཙག་ཆུང་ཙག་འདི་གང་ཐུབ་ཐུབ་རོ་བྱེད་བསྡད་པ་རེད་ར། ད་ད་ལྟ་ཡང་ང་ཡུ་ཊུབ་བརྒྱུད་ལམ་འདི་གི་བེད་སྤྱོད་མ་བཏང་ན་ད་ང་ལ་འདི་གི་འདང་གི་མི་འདུག་བསམ་ཡ་ར། ཕྱོགས་གཅིག་ནས་ལྟ་ན་ང་གི་ཚོང་རྫས་ཟེར་གོ་མ་རེད། ད་དེ་ཚོ་རྒྱ་ཆེན་པོ་ཅིག་དང་དེ་འདྲ་ཅིག་ད་གང་ཡང་མ་རེད། དེ་ལས་ཡིན་ནའི་ཧ་ཚུར་ངོ་དེབ་འདི་བེད་སྤྱོད་བཏང་མཁན་ད་ང་རང་ཚོ་འདྲ་བོ་འདྲ་བོ་དང་ཨེ་འདྲ་ཅིག་མ་གཏོགས་ད་ངོ་དེབ་འདི་བེད་སྤྱོད་བཏང་མཁན་དེ་ད་ཉུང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 ་འདྲ་ཞེ་པོ་ཅིག་རེད་ཤག་བསམ་བསམ་འདྲ་ཅིག་དེ་འདྲ་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ལ་ཡ་བཙོང་ཡ་དཔེར་ན་སི་པན་ཅིག་མི་ཤེས་མེད་ནས་དེ་ཤུགས་ཆེན་པོ་ཁྱབ་མ་ཐུབ་ཡ་ཅིག་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་གི་ཚོར་སྣང་བྱུང་སོང་། བྱས་ཙང་ད་ངས་ག་རེ་བྱེད་ནའི་བྱེད། ད་ང་ཡུ་ཊུབ་དེ་མཉམ་དུ་བེད་སྤྱོད་བཏང་གི་ཡིན་བསམ་ཡའི་ཚོར་སྣང་ཅིག་ཡོད་མ་རེད། ངོ་མ་དེ་འདྲ་ཅིག་བྱུང་སོང་། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ང་གི་ཡུ་ཊུབ་བརྒྱུད་ལམ་དེ་གི་ཐོག་ལ་ཨ་ནི་སྔོན་མ་ནས་བྱས་བྱས་ང་ཡི་ཅིག་དེ་ད་བི་ཌི་ཡོ་ཡག་པོ་དང་སྤུས་ཀ་དག་པོ་དང་ཨ་ནི་ཤ་ཚ་མོ་དེ་འདྲ་གང་ཡང་མེད་ནའི་ལས། ད་ང་རོགས་པ་ཞིག་སླེབས་སོང་། འོ་འདི་སྐད་ཆ་ཁ་འགྲོ་སི་ར། ཨ་ནི་ད་ག་རེ་བཤད་རེད་གོ། ཨོ་ཨ་ནི་ད་སྔོན་མ་ནས་བྱས་ངས་དེ་ནས་བརྙན་ཡག་པོ་དང་དེ་འདྲ་གང་ཡང་མེད་ནའི་ལས། སྔོན་མ་ནས་ངས་དེ་ཚོགས་ཞུགས་གནང་། ཨ་ནི་ད་ག་རང་ལ་བསྡད་དེ་ངས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ། ད་ཨ་ནི་དེ་རིང་ཁྱེད་རང་གིས་ངའི་ཡུ་ཊུབ་བརྒྱུད་ལམ་དེ་ཐེངས་དང་པོ་མཐོང་གི་ཡོད་པ་ཡིན་ན། ངའི་མིང་ལ་བསོད་ནམས་ཟེར་གྱི་ཡོད། ཨ་ནི་ཁ་ས་དེ་ཚོགས་ཞུགས་གནང་ཡས་དྲན་པ་མ་བསྙེལ་བ་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན་པ། ཨ་ནི་དེ་འདྲ་བྱས། ད་དེ་རིང་ང་ཞུ་ཞུ་ཅི་ད་བཤད་ཡ་སོང་མེད། ཨ་ནི་ད་ག་རེ་བྱས་ལབ་ན་ངས་ད་ལྟ་དེ་ཡུ་ཊུབ་བརྒྱུད་ལམ་དེ་ག་རེ་བྱས་ནས་བེད་སྤྱོད་བཏང་གི་ཡོད་ཟེར་ན། ད་ང་རང་གི་ཚོང་རྫས་འདྲ་ཅིག་མ་རེད། ཚོང་རྫས་དེ་ང་ཏིས་ཅིག་ད་ཡུ་ཊུབ་བརྒྱུད་ལམ་བརྒྱུད་ནས་ཨེ་འདྲ་ཨེ་འདྲ་ཡོད་ལབ་ནས་ཅིག་འགྲེལ་བཤད་རྒྱབ་ཡ་ཅིག་ད་དེ་འདྲའི་གི་ངའི་དམིགས་ཡུལ་ཅིག་ཡོད་ར། ད་དེ་ལེགས་གྲུབ་བྱུང་། ད་བརྒྱ་ཆ་100་ནས་བརྒྱ་ཆ་70་འདྲ་ཅིག་ད་འགྲིག་པའི་སྐད་ཆ་རེད་ར། ཡག་པོ་དེ་འདྲས་དང་དེ་འདྲས་དཔེ་ཤུགས་ཆེན་པོ་དེ་འདྲ་ད་གང་ཡང་དགོས་ཀྱི་མ་རེད་ད། ད་ག་ཆུང་ཆུང་དེ་འདྲས་རེད་བ་ཡ། སོ་སོ་གི་ད་ནུས་པ་ལ་འཚམ་པའི་གི་ཆུང་ཆུང་དེ་འདྲས། འདི་ད་བརྒྱ་ཆ་90་90་ཅིག་འགྲིག་ཚར་དུས་ཙམ་པ། ཨ་ནི་ད་ཡུ་ཊུབ་བརྒྱུད་ལམ་དེ་དུས་ངས་བེད་སྤྱོད་ཅིག་བཏང་བཞག་ན་ཨ་ནི་ཧ་སོང་རེད། ད་ཁྱབ་ཆེ་བ་མཐོང་གི་རེད་ལབ་ཡ་ཅིག་མ་རེད། འོ་འདི་འདྲའི་འདྲ་བོ་ཅིག་མི་ཤེས། ང་མི་གཞན་པ་ལ་ཡ་ད་ཡུ་ཊུབ་ཟེར་གོ་མ་རེད་པས། འདི་བེད་སྤྱོད་བཏང་མཁན་གཞན་པ་ཚོ་ལ་ཡ་འདི་དུས་ཕྱིན་ནས་མ་ཁྱབ་བསྒྲགས་བྱེད་རོགས་བྱེད་ད་ལབ་ན་ཡང་ཁྱད་མཚར་ཞིག་གཅིག་བལྟས་ནས་ང་ག་རེ་ནས་ཡང་རྦད་དེ་འུ་ཐུག་ན་མ་གཏོགས་ང་མི་ལ་འདི་བྱེད་རོགས་བྱེད་ད་ལབ་ཡ་འདྲ་བོ་དེ་ང་དཔེ་ཅག་ཟིན་དགོས་ར། ཨ་ནི་འཇིག་རྟེན་འདི་རེད་བ། ནི་ངེས་གཏན་ནས་ག་རེ་ཟེར་ན་ད་སོ་སོ་ལ་ང་རང་ཚོ་ལ་ཡུ་ཊུབ་བེད་སྤྱོད་བཏང་ཆོག་ཡག་གི་ཐོབ་ཐང་ཡོད་རེད། ཨ་ནི་ནུས་པ་ཡོད་རེད། ཨ་ནི་ཁ་སོ་རེད་ད། ཆ་ཚང་ཡོད་རེད་པ། ཨ་ནི་ད་དུང་སོ་སོ་ཡོད་མཁན་ཡོད་མཁན་ལ་མི་ལ་དེ་འདྲ་བྱེད་ད་ལབ་ན་ཨ་ནི་མིག་ཡོད་མཁན་ཡོད་མཁན་མ་མཆོང་མ་དགོས་ས་མཆོང་རྒྱུ་རུ་ཁྱད་མཚར་ཅིག་མི་འདུག་མ་བཏང་རྒྱུ་རུ། ད་སོ་སོ་ལ་འདང་གིན་འདང་གིན་ལ་མ་བཏང་རྒྱུ་རུ་ཅིག་བྱེད་བསྡད་ན། དེ་ཡག་པོ་མི་འདུག་བསམ་བྱུང་ར། དེ་འདྲ་སོང་ཙང་ཨ་ནི་ང་རའི་འདི་བེད་སྤྱོད་བཏང་བྱས་འདུག་བྱེད་ཉིན་འཕྲོད་བྱུང་སོང་ཙང་ཨ་ནི་ངའི་རེ་བ་ཡ་ཨ་ནི་སང་ཉིན་གནངས་ཉིན་དུ་མུ་མཐུད་ནས་ངས་ཨ་ནི་གང་ཐུབ་ཐུབ་སོ་སོ་གི་མྱོང་ཚོར་རེད། ཨ་ནི་ད་ང་ས་ཆ་གཞན་པ་དེ་འདྲ་སྙིང་རྗེ་མོ་དེ་འདྲ་བསྟན་ཤེས་ཀྱི་ཡོད་བསྟན་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ལབ་ན་ང་ཉི་མ་རྟག་པར་ཞི་བདེ་ནང་འཛུལ་བསྡད་ཀྱི་ཡོད་རེད་པ། ཨ་ནི་སོང་ཙང་ ཁ་ས་དེ་ཁོར་ཡུག་སྙིང་རྗེ་མོ་དང་ཨ་ནི་ཅ་ལག་སྙིང་རྗེ་མོ་དང་དེ་འདྲའི་གས་བལྟས་ཡ་ཡོད་མ་རེད་ར། ཨ་ནི་སོ་སོའི་མྱོང་ཚོར་དེ་དེ་ནས་མར་མཉམ་སྤྱོད་ཞུ་ཡ་བྱས། ཨ་ནི་གཅིག་རེད། གཉིས་དོན་གཙོ་བོ་ར་ཅིག་དེ་ངས་ཨ་ནི་སོ་སོ་གི་ད་དེ་འདྲ་ཚོང་བཞིན་པའི་ཚོང་བསྡད་པའི་གི་སོ་སོའི་ལས་ཀ་ལས་ཀ་ཟེར་ན་རེད། མིག་མདུན་ཟེར་ནས་གང་ལྟར་དེ་ཚོང་ད་ང་ཚོང་ཟེར་ན་ཡང་ཚོང་པ་ཟེར་གྱི་མ་རེད། ང་དེ་འདྲ་ཚོང་གི་ལས་ཀ་དེ་སྦྱང་བཞིན་པ་རེད་པ། སྦྱང་གི་ཡོད་རེད་པ། འོ་དེ་སོ་སོ་གི་སྦྱང་ཡས་ཀྱི་ལམ་ཁ་ཅིག་ཡོད་མ་རེད། འོ་དེ་གི་སྦྱང་ཡས་ཀྱི་ལམ་ཁ་དེ་ཨ་ནི་ཕར་ཚུར་ཁྱབ་ཆེན་པོ་ཆགས་ཡས་ཀྱི་ཆེད་དུ་ཨ་ནི་རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་ཞུ་ཡ། ད་རིང་ང་བརྙན་ཐུང་ཐུང་རང་ཅིག་ཡིན་ལ། འདུག་བྱས་ཨ་ནི་ཚང་མ་ལོ་ལ་ཞུ་བདེ་བྱེད་དགོས། ཨ་ནི་ད་སང་ཉིན་གནངས་ཉིན་འདི་བ་གང་ཐུབ་ཐུབ་ཨ་ནི་ཐུག་ཡོང་ལབ་ནས་ཞུ་ཡ།